ད་ད་ལྟ་ངས་བཤད་འདོད་པ་དེ་རྐང་རྗེན་རེད། ཀརྨ་པ་མཁྱེན་ནོ་ཟེར། ཀརྨ་པ་མཁྱེན་ནོ་ཟེར་ཡ་དེ། ག་དུས་བཟུང་རེད་ཟེར་ན། ད་ལྟ་ང་ཚོ་ཡིག་ཆ་གི་ནང་ལོགས་ནས་དངོས་སུ་མཐོང་བསྡད་པ་དེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ། ཐུན་བཞི་བླ་མའི་རྣལ་འབྱོར་ནང་ལོགས་ལ་ཀརྨ་པ་མཁྱེན་ནོ་ཟེར་བྲིས་ཡོད་རེད། དེ་ཡང་ལོ་རྒྱུས་དེ་ཚོ་བལྟས་བསྡད་པའི་གནས་སྐབས་སུ་དེ་སྔོན་ཡང་ལོ་རྒྱུས་ནང་ཀརྨ་པ་མཁྱེན་ལབ་རེད་ཟེར་བ་འདྲ་བོ་ད་དེ་ཚོ་འདུག་ད་ལྟ་ལོ་རྒྱུས་ནང་ནས་ཡིག་ཆ་ནང་ནས་དངོས་སུ་བཀོད་བསྡད་པ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་ཐུན་བཞི་བླ་མའི་རྣལ་འབྱོར་དེ་ནང་ལ་ཡོད་པ་དེ་རེད། གང་ལྟར་ཀརྨ་པ་མཁྱེན་ནོ་ཟེར་ཡ་དང་དེའི་གི་ཚིག་དེ་བོད་ཁམས་ལ་དཔེ་མེད་ངེས་པ་ཁྱབ་ཆེན་པོ་རེད་བ། མི་དེ་ཚོ་ལ་གནས་ཚུལ་ངོ་མཚར་བ་སོང་ན་ཡང་ཀརྨ་པ་མཁྱེན་ནོ་ལབ་པ་རེད། ཡང་གནས་ཚུལ་ཉེན་ཁ་ཆེན་པོ་དང་དངངས་སྐྲག་འདྲ་བོ་འདྲ་མ་འདྲ་སྐྱེ་དགོས་པའི་གནས་སྐབས་སུ་ལ་ཡང་དེ་ཀརྨ་པ་མཁྱེན་ནོ་ཟེར་ཡ་གི་ལུགས་སྲོལ་དེ་བོད་ཁམས་སྤྱི་ལ་མདོ་དབུས་ཁམས་གསུམ་ཡོངས་རྫོགས་ལ་ཁྱབ་ཆོག་ཞིག་རེད། རེད་བ། ད་དེ་མདོ་དབུས་ཁམས་གསུམ་ལ་ཀརྨ་པ་མཁྱེན་ནོ་ཟེར་ཡག་པོ་ཁྱབ་འགྲོ་ཡ་དེ་ཡང་ཆོས་ལུགས་མང་པོ་ཞིག་དབང་ཤུགས་ཀྱི་ཆགས་ད། རྒྱལ་པོ་དེ་ཚོ་ཆོས་ཆགས་འདུག་དེ་ནི་འབངས་མི་སེར་དེ་ཚོ་དེ་མ་ཟེར་རང་ཟེར་ཆགས་ན་དབང་ཤུགས་ཀྱི་ཕར་ཁྱབ་འགྲོ་བ་དེ་འདྲ་ཅིག་ཆགས་ད། ད་ཀརྨ་པ་དེ་འདྲའི་ཞིག་གི་སྐོར་ཆབ་སྲིད་ཟེར་ནས་འདྲ་དབང་ཤུགས་ཀྱི་ལས་ཀ་དེ་བྱེད་མྱོང་ཡོད་མ་རེད་བ། དེ་མ་རེད། དེ་ཀརྨ་པ་མཁྱེན་ནོ་ཟེར་དེ་འདྲ་ཁྱབ་འགྲོ་ཡ་དེ། དེ་ཀརྨ་པ་གི་བླ་མའི་མཛད་འཕྲིན་ལ་བརྟེན། ད་ག་ནང་བཞིན་གྱི་དེ་ནི་ཀརྨ་པ་གི་སྐུ་གསུང་ཐུགས་ཀྱི་ནུས་པ་དེ་ཉིད་ལ་བརྟེན། གང་ཡིན་ཟེར་དུས། བླ་མ་ལ་གསོལ་བ་བཏབ་ན། ཀརྨ་པ་མཁྱེན་ནོ་ཟེར་གསོལ་བ་བཏབ་ན་ནུས་པ་དེ་ཏག་ཏག་སླེབས་ཐུབ་པ་ཟེར་བ། དེའི་གི་སེམས་ཁམས་ལ་འགྱུར་བ་བཏང་ནས་དེ་ནི་དཔེ་ཁྱབ་ཆེན་པོ་ཞེ་པོ་ཆགས་རེད། དེང་སང་ཆགས་རེད། དེང་སང་འདྲ་བོ་ཡིན་ན་ནི་ཕལ་ཆེར་འཛམ་གླིང་རང་བཞིན་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་དེ་ཁྱབ་བསྡད་ཡོད་རེད། དེ་རེད། ད་ད་ལྟ་དེ་ཀརྨ་པ་མཁྱེན་ནོ་ཟེར་ཡ་གི་དོན་དེ་ཀརྨ་པ་ཟེར་དུས། ཀརྨ་ཟེར་ཡ་དེ་རྒྱ་གར་གྱི་སྐད་ལ་འཕྲིན་ལས་ཟེར་ནས་འདྲ། ཞེ་ས་བརྒྱབ་ན་འཕྲིན་ལས་ལབ་པ་འདྲ། ང་ཚོ་ནམ་རྒྱུན་ཟེར་ན་ལས་ལས་ལས་ཟེར་ལ་ཟེར་ཡ་ལས་ལས་ཀ་བྱ་བ། དེ་གི་དོན་དག་དེ་ཉིད་ལ་འཇུག་གི་ཡོད་རེད་དེ། དེ་ནས་པ་ཟེར་ཡ་དེ་བོད་སྐད་རེད། ཀརྨ་པ་ཟེར་དུས་ཀརྨ་དེ་རྒྱ་གར་གྱི་ལེགས་སྦྱར་སྐད་ཟེར། པ་ཟེར་ཡ་དེ་བོད་སྐད་ཟེར། དོན་དུ་འཕྲིན་ལས་པ་ཟེར་བ་ཞིག་གོ་དགོས་རེད་བ། དེ་གི་འཕྲིན་ལས་པ་ཟེར་དགོས་ཡ་གི་རྒྱུ་མཚན་དེ། དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་འཕྲིན་ལས་ཀྱི་རང་གཟུགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་དབང་ཀརྨ་པ་དེ་འཕྲིན་ལས་པའམ་ཀརྨ་པ་ཟེར་མིང་དེ་དེ་འདྲའི་ཞིག་བཏགས་པ་རེད་དེ། ད་དེ་གི་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཕྱོགས་གཅིག་ནས་དེ་ནས་ཀརྨ་པ་སྐུ་སྒེར་གྱི་མཚན་རེད། སྐུ་སྒེར་གྱི་དེ་ནས་མཚན་སྔགས་ལབ་རེད། དེ་མཚན་སྔགས་ཆགས་རེད། ད་ཡིན་ནའི་ཀརྨ་ཆགས་མེད་ཀྱི་རུ་ཆུ་ནས་ལབ་ད། དེ་བསྟན་པ་འཛིན་པའི་བླ་མ་སྤྱིའི་གི་མཚན་སྔགས་རེད་ལབ་ད། བསྟན་པ་འཛིན་པ་བླ་མ་སྤྱིའི་མཚན་སྔགས་རེད། གང་ཡིན་ཟེར་དུས། བླ་མ་དངོས་གནས་བླ་མ་ཞིག་ཡིན་ནས་བཟུང་སྟེ་རྒྱལ་པོ་གི་འཕྲིན་ལས་སྒྲུབ་མཁན་རེད་བ་ད། རྒྱལ་པོའི་འཕྲིན་ལས་སྒྲུབ་མཁན་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་བླ་མ་སྤྱི་ལ་ཀརྨ་པ་མཁྱེན་ཟེར་ན་ཡང་འདྲ། རྒྱལ་པོ་འཕྲིན་ལས་པ་ཟེར་ནས་ལབ་ཆོག་གི་རེད། དེའི་རྒྱུ་མཚན་དེ་ནི་བླ་མ་སྤྱིའི་མཚན་སྔགས་རེད། བླ་མ་སྤྱིའི་མཚན་སྔགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་བླ་སྒྲུབ་ག་རེ་ལ་ཡིན་ན་སྦྱར་ཆོག་པ་དང་། ལྷག་ཡང་མཚམས་མཚམས་ང་ཚོས་མཆོད་རྟེན་ལ་སོགས་པ་ལ་གཟུངས་འཇུག་རྒྱག་པའི་སྐབས་སུ་བླ་མ་མཚན་སྔགས་དགོས་རེད་བ། བླ་མ་མཚན་སྔགས་དེ། བླ་མ་སོ་སོའི་བླ་མ་བརྒྱུད་པ་བླ་མ་དེ་ཚོ་གི་མཚན་རེ་རེ་བཞིན་དུ་བཀོད་ན་ཡག་པོ་རེད་དེ། གལ་སྲིད་དེ་མ་ཟེར་ན་ཀར་མཁྱེན་གཅིག་པུ་ཟེར་བཞག་ན་ཡང་འགྲིག་གི་རེད་གསུངས། དེ་ཡིན་དུས་འདི་ཀརྨ་པ་མཁྱེན་ནོ་ཟེར་ཡ་དེ། རྒྱལ་བའི་བསྟན་པ་འཛིན་མཁན་སངས་རྒྱས་ཀྱི་འཕྲིན་ལས་སྒྲུབ་མཁན་གྱི་བླ་མ་ཡང་དག་པ་ཞིག་སྤྱིའི་གི་མཚན་སྔགས་དེ་ཆགས་བསྡད་ཡོད་པ་དེ་འདྲ་ཞིག་གསུངས་ཡོད་རེད། དེ་རེད། ད་དེ་ནས་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཁྱབ་ཆེན་པོ་ཡིན་པ། ནང་དོན་དེ་གཏིང་ཟབ་པོ་བླ་མ་སྤྱིའི་མཚན་སྔགས་ཡིན་པ་ནང་བཞིན་ཞིག་གི། ད་ཡང་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ལ་ནུས་པ་ཡང་ཞེ་པོ་ཡོད་པ་བཤད་ཡ་ཡོད་རེད་བ། ནུས་པ་ཡང་དེ་ཀརྨ་པ་མཁྱེན་ནོ་གཏོང་ཟེར་བ་དེ་གཏོང་ནས་དཔེར་ན་མི་ཆུ་ཁོལ་འགྲོ་ཟེར་དུས་ཆུ་མ་ཁོལ་བ་དང་། གཡང་ལ་ཟག་གྲབས་ཟེར་དུས་གཡང་ལ་མ་ཟག་པ་དང་། དེ་ཚོ་བོད་ཡུལ་ལ་དཔེ་མི་སྲིད་ཀྱི་ཁྱབ་ཆེན་པོ་རེད། དེ་ན་ནི་དེ་ནི་སྔོན་མ་ང་ཟུར་མང་ལ་དཔེ་ཆ་ལྟ་འགྲོ་བསྡད་པའི་སྐབས་སུ་དེ་ཁོང་རྣམ་པས་ཅིག་བཤད་ཀྱི་འདུག་ཟུར་མང་གི་སྔོན་མ། 1959ལོ་སྔོན་བོད་ལ་དུས་འགྱུར་མ་བྱུང་བའི་སྔོན་དུ་དེ་ནས་བཤད་གྲྭ་ཡོད། བཤད་གྲྭ་ཡིན་དུས་དེ་གྲྭ་བ་གཅིག་དབྱར་ཁ་སྡོང་པོ་འགྲོ། ད་ང་ཚོ་འཚོ་བ་རང་ཚོ་ དེ་ནས་རང་གི་ཚུགས་ར་བ་དེ་ཡིན་སོང་། དེ་ནས་ཡར་སོང་མ་ཐུག་རྡོག་རྡོག་གང་ག་དེ་ཞིག་དེ་གི་ཉེ་འཁོར་ལ་སོང་། དེ་ཟེར་དེ་དུད་ཚང་ཆེན་པོ་ཞིག་སླེབས་གཏོང་གི་ཟེར་དེ། མི་ཞིག་སླེབས་ཡོང་ན་མི་འདྲ་མང་པོ་དེ་དང་། དེ་གཅིག་ལ་དེ་ཁྱོད་དེ་ནས་ང་ཚོ་མི་ཞིག་གྲོངས་སོང་། ཁྱོད་ཕོར་པ་རྒྱག་ཤེས་ཡོད་པས་ལབ། ད་གྲྭ་ཆུང་འགྲོ་འགྲོ་བ་ལ་ཆུང་ཆུང་རེད་ཟེར། དེ་འདྲའི་ཞིག་ལབ་དུས། དེ་ཁོས་དེ་ན་དེ་ནས་བསམ་བློ་རེ་ཞེ་དྲག་མ་བཏང་ནས་ངས་ཤེས་ལབ་ཡོད་ཟེར། ཤེས་ལབ། ད་དེ་ནས་ཁྱོད་དེ་ན་ང་ཚོ་ལ་ཕོར་པ་ཞིག་རྒྱག་རོགས་གྱིས། ངས་ཁྱོད་ལ་ཟ་མ་བཟའ་བཏུང་དེ་ཚོ་ཁུར་ཡོང་ཡིན་ཟེར། མི་དེ་ཕར་འགྲོ། མི་དེ་ཕར་འགྲོ་ཚར་དུས་ཁོས་བསམ་བློ་ཡག་པོ་ཞིག་བཏང་དུས་ཕོར་པ་རྒྱག་མྱོང་རྒྱག་མྱོང་རེད་ཟེར། ང་ཚོ་ནཱ་རོ་ཆོས་དྲུག་ནང་ནས་ཕོར་པ་ཞིག་རྒྱག་དགོས་པ་དེ་རྒྱག་མྱོང་བྱུང་ནས། རྒྱག་མྱོང་བྱུང་ནས་མེད་དེ་ཁོ་དཔེ་དངངས་སྐྲག་བྱས། གང་ཡིན་ཟེར་ན་མི་ཆོས་བླ་མ་སྐྱག་རྫུན་འགྱུར་འགྲོ། མི་ཆོས་བླ་མ་སྐྱག་རྫུན་འགྱུར་སོང་ན་གྲྭ་པ་ལོག་པ་གི་ཉེན་ཁ་ལ་སླེབས་རེད་བ། ཡིན་ཙང་ཁོ་དཔེ་སེམས་པ་སྐྱོ། ད་ངས་སྐྱག་རྫུན་ལབ་སོང་མི་ནི་འགྲོ་ཚར་དེ། ཐབས་ཤེས་གཞན་དག་གང་ཡང་མེད། ཨེ་ནི་མར་བསྡད་ཟིན་དུ་སོང་མགོ་ཁྲིད་ཀརྨ་པ་མཁྱེན་ནོ་ཟེར་ད་ཅིག་ཟ་དེ་དེ། བར་ད་ཅིག་ནི་ད་ཕ་ཨེ་ནི་ཧེ་ལབ་མ་ཤ་ན་ཁྱོན་ནས་མ་བདེ་བ་ཞིག་ཆགས་སོང་། ཨེ་ནི་ཧེ་ཟེར་ཅིག་ལབ་ཤག་པ་གནས་སྐབས་སུ་མི་དེ་ཚོ་དཔེ་སེམས་ཆགས་ལེ་ཟེར་གི་འདུག་ཁྱོད་བླ་མ་རྩ་ཆེན་ཞིག་རེད་འདུག་ཕར་འགྲོ། ཕར་སླེབས་ནས་ཅིག་ལྟ་བ་སྐབས་སུ་ཕོར་པ་རྒྱབ་འདུག་ཁོ་གང་བལྟས་ཚེ་ཅིག་ང་ཚོའི་ཚང་འོག་སི་ཨེ་གོང་ཞིག་འོ་རེད་ལ་ར་བོད་པ་ཞིག་དེ་མིན་ན་གང་ཟེར་ན། ཁོ་མགོ་རུས་པ་ཁོ་རང་བཀོག་ནས་སྦ་ངོ་རྒྱག་ཡོད་དུས། ཨེ་དེ་འདི་དེ་ཁོང་གི་དེ་གྲྭ་པ་དེ་ལ་བཤད་ཡ་ཡོད་རེད། ཀརྨ་པ་གིས་ང་སྐྱོབ་སོང་མ་གཏོགས་ཚར་སོང་ལབ་ན། དེ་རྐང་ཆེན་དུ་དེ་འདྲའི་གི་ནུས་པ་དཔེ་ཆེན་པོ་ཡོད་པ། དེ་ད་ག་ནང་བཞིན་ང་ཚོས་དགའ་ན་འདྲ་སྡུག་ན་འདྲ་ག་འདྲ་ཞིག་གི་སྐབས་ཡིན་ན་ཡིན་དུ་ང་ཚོ་ཕ་ཡུལ་འགྲོ་ན་ཀརྨ་པ་མཁྱེན་ནོ་ཟེར་ཏེ་དཔེ་ཁྱབ་ཆེན་པོ་རེད། དཔེར་ན། སྐྱེ་དམན་ཞིག་ལ་སྤུ་གུ་སྐྱེ་ཡོང་ན་ཡང་མོ་ཉེན་ཁ་ཆེན་པོ་ཟུག་གཟེར་ཆེན་པོ་འདྲ་ཆགས་ན་ཀརྨ་པ་མཁྱེན་ནོ་ལབ་དགོས་རེད། དེ་ག་ནང་གི་སེམས་ཅན་འདྲ་བོ་ཤ་ཡི་དོན་དག་ལ་བསད་དགོས་ནས་ཀརྨ་པ་མཁྱེན་ནོ་ཟེར་འདོན་ནས་དེ་ཟེར། དེ་ཡིན་དུས་ཤི་དགེ་བསོད་ནམས་གང་འདྲ་ཞིག་ཡིན་པ་ཡིན་ན་ཡང་ང་ཚོའི་གཙོ་བོ་དེ་ཀརྨ་པ་མཁྱེན་ནོ་ཟེར། ད་དེ་ལ་དག་པ་དང་མི་རབས་མི་བརྒྱུད་ནས་དེ་འདྲ་ཞིག་མ་རྒྱུན་ཆགས་ཆགས་འདུག་དགོས་པ་དེ། ཀརྨ་པ་མཁྱེན་ནོ་ཟེར་ཡག་གི་མཚན་སྔགས་དེ་ཉིད་ལ་ཁོ་བླ་མ་མ་འདྲ་བ་ཡིན་པ་དང་། མཚན་སྔགས་དེ་ཡང་ཁོ་རང་དེ་ནས་དཔེ་ལོ་རྒྱུས་ཁ་ཤས་ནང་ལོགས་ལ་དཔེ་ཀརྨ་པ་སྐུ་ཕྲེང་མང་པོའི་གི་གོང་ནས་ནི་དེ་མཚན་གྱིས་བརླབས་བཞག་པ་རེད་ལབ་དང་། དེ་འདྲ་གི་ནུས་པ་གང་ཡིན་ན་དེ་མཚན་སྔགས་དེ་ནི་ནུས་པ་དམིགས་བསལ་ཅིག་དང་། དེའི་རྒྱུ་མཚན་ནི་དེ་ནི་རྒྱུན་འཇགས་ཟེར་ནས་གནས་བསྡད་པ་དེ་གཅིག་བྱས། དེ་ནས་དེ་ག་ནང་གི་དེ་མེད་ད་བླ་མ་ལ་ག་རེ་ཡིན་ན་གསོལ་བ་འདེབས་ཆོག་གི་རེད། མིང་མ་འདྲ་བ་མཚན་མ་འདྲ་བ་ལ་གསོལ་བ་འདེབས་ཆོག་གི་རེད། དེ་ཚོས་གསོལ་བ་བཏབ་པ་ཡིན་ན་ཡང་ནི་ཀར་མཁྱེན་ནང་བཞིན་ཞིག་གི་ཅིག་འདྲ་ཆགས་པོ་དང་ལེན་པོ་དེ་དཔེ་མི་སྲིད་དཀོན་པོ་རེད་ད། ཀརྨ་པ་མཁྱེན་ནོ་ཟེར་འདོད་འདུག་གོ། དེ་ནས་སྤྱིར་བཏང་བོད་སྐད་དང་རྒྱ་གར་སྐད་གཉིས་ཀ་བསྲེས་སྦྱོར་རེད་དེ། དེ་ལོས་ཡིན་བསམ་བསམ་འདྲ་ཞིག་འདྲ་ཆགས་དང་ལྷིང་འཇགས་ཞུ་ཞིག་རེད། དེ་ཚོ་ཡང་བྱིན་རླབས་ཀྱི་དབང་གིས་ཡིན་པ་འདྲ། འོ་དེ་ཡིན་དུས་དེ་ནས་ཀར་མཁྱེན་དེ་སྒྲུབ་བརྒྱུད་ཀརྨ་བཀའ་ཐང་གཙོ་བོར་བྱས་པའི་རྒྱལ་བསྟན་རྗེས་འཇུག་རྣམས་ཀྱི་དེ་ནས་ཆད་མེད་དུ་འདོན་འདུག་ད་ག་ནང་བཞིན་གྱི་དེ་ནས་དཔེ་འདོན་དགོས་ཡ་དེ་གལ་ཆེན་པོ་ཕན་ཡོན་ཆེན་པོ་ཞེ་པོ་ཡིན་འདུག་ད་དུང་གཅིག་བཤད་ཡ་བ་རེད། ང་ལ་རུང་གི་དྲུག་བཤད་རེད། དེ་ནས་སྒང་ཏོག་དེ་ཚོ་ལ་ད་དུང་འགྱུར་སོང་། བཙུན་མ་མང་པོ་སླེབས། ས་ཆ་མ་འགྲོ། ཁ་ལག་མ་འགྲོ། མི་མང་པོ་གྲོངས་རེད་ཟེར། དེ་གྲྭ་པ་བླ་མ་མང་པོ་གྲོངས་རེད་ཟེར། དིལ་མགོ་མཁྱེན་ཟེར། ཁོང་རྙིང་མ་སྔགས་རྙིང་མ་ཡིན་པ་གང་ཞིག་ལ་ཆོས་བརྒྱུད་ཅིག་ལ་མཁས་པ་ཞིག་རེད་ད། དེ་ལ་གྲྭ་པ་ཅིག་གིས་ཤོད་རེད་ཟེར། ནམ་རྒྱུན་འདྲ་ཡིན་ན་བཀའ་བརྒྱུད་པའི་གྲྭ་པ་ད་རུམ་བཏེག་ཕར་འབྲས་ལྗོངས་ལ་ཡོད་ར། ད་གཙོ་བོར་ཟེར་བ་དེ་ཚོ་ཐམས་ཅད་དེ་ཤི་བ་ཡིན་དུ་བྱ་བ་མ་ཟེར། ཁོ་ཚོ་སྨན་ཁང་ནང་ཤི་འདུག་མང་ཆེ་བ་ཐུགས་དམ་ལ་བསྡད་ཀྱི་འདུག་ཟེར། ང་ཚོ་ནམ་རྒྱུན་དེ་ནས་ཤེས་པ་ཡོན་ཏན་ཡག་པོ་ཡོད་པ་ཡིན་ན་ཡང་ཤི་ཚར་དུས་ཐུགས་དམ་ལ་བསྡད་ཡ་དེ་དཔེ་དཀའ་ལས་རེད་འདུག་དེ་ག་རེ་ཁྱད་པར་རེད་ཟེར། ཞབས་འཁོར་གྱི་བཀའ་འདྲི་ཞུ་དུས། དིལ་མགོ་མཁྱེན་ཟེར་གསུངས་རེད་ཟེར། ད་ཁོ་ཚོ་ལ་འདོན་ཡག་མ་འདྲ་བ་ཞིག་ལ་ག་རེ་ཡོད་རེད་ཟེར་དུས། ཐུན་བཞི་བླ་མའི་རྣལ་འབྱོར་ཟེར་བ་ཞིག་ཡོད་རེད་ཟེར། དེའི་ཆོས་དེ་གི་བྱིན་རླབས་ལ་བརྟེན་ནས་ཁོ་ཚོ་ཤི་ན་ཡང་ནས་བཙོན་དུ་ཤི་ཡོང་ཞེ་དྲག་མེད་པ་ཡིན་ན། ཤི་བའི་གནས་སྐབས་སུ་ལ་ཐུགས་དམ་ལ་བསྡད་ཐུབ་པ་དེ་འདྲའི་གི་བྱིན་རླབས་དམིགས་བསལ་ཅན་ཞིག་ཡོད་རེད། ཆོས་དམིགས་བསལ་ཅན་ཞིག་ཡོད་རེད་ཟེར་བཀའ་གནང་རེད་ཟེར། རི་མགོ་སྤྲུལ་སྐུ་མ་གི་དིལ་མགོ་མཁྱེན་བརྩེའི་སློབ་མ་རེད་བ། ཁོ་དང་ཁོང་ལ་དེ་འདྲའི་བཤད་ཡག་འདུག་རེད་བ། ད་དེ་བཏང་དུས་སྤྱིར་བཏང་ཐུན་བཞི་བླ་མའི་རྣལ་འབྱོར་དེ་བླ་མའི་རྣལ་འབྱོར་གསོལ་འདེབས་ཀྱི་རིགས་དེ་དེའི་གི་སྙིང་པོ་ངོ་མ་དེ་ཀརྨ་པ་མཁྱེན་ནོ་ཟེར་ཡག་དེ་རེད་བ། དེ་ལ་དེ་འདྲའི་ཞིག་གི་སོ་སོ་ལ་ཤེས་པ་ཡོན་ཏན་ཞེ་དྲག་ཞིག་མེད་པ་ཡིན་ན་ཡང་དེའི་གི་བྱིན་རླབས་ལ་ནུས་པ་ལ་བརྟེན་ནས་རང་བཞིན་གྱིས་དེ་ནི་དགེ་བའི་གི་ཚོགས་གནས་ཐུབ་པ་ཞིག་ དེ་འདྲ་ཡོང་བ་གི་དེ་བྱིན་རླབས་དམིགས་བསལ་ཞིག་འདུག་དེ་ཡིན་དུས་དེ་ནས་གངས་ཅན་དེ་དཔེ་བྱིན་རླབས་ཆེན་པོ་རེད་ཟེར་ཞུ་ཡ་ཡིན།